སྤྱིར་བཏང་ད་མི་མང་པོ་ཅིག་གིས་ཅིག་མཚམས་མཚམས་ད་ཅིག་ཉན་ཐོས་སྡེ་པ་ལབ་པའི་སྐབས་ལ་ཡིན་ནའང་འདྲ། ཡང་ན་ཅིག་ཐེག་པ་ཆུང་ངུ་ལབ་དུས་ཙང་ནས་ཅིག་ཆོས་ལུགས་གཅིག་གི་བཟོ་འདྲ་ཅིག་བཟོ་མ་རེད་པས་ད། ཆོས་ལུགས་གཅིག་གི་བཟོ་འདྲ་ཅིག་ཡིན་པ་འདྲ་ཅིག་མ་གཏོགས་པའི་གི་ཨ་ནི་དེའི་གི་ནང་དོན་ཞིབ་ཕྲ་རུ་ཅིག་མི་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། ལྷག་པར་དུ་ཡང་མཚམས་མཚམས་ང་ཚོས་ཅིག་ཉན་ཐོས་སྡེ་པ་ཐེག་པ་དམན་པ་ལབ་དུས་ཙང་ཏོག་ཙམ་ཅིག་ག་རེ་ཞུ་ཡ། ང་ཚོས་མ་ཅིག་ཁྱད་པར་དུ་འཕགས་པ་འདྲ་བོ་ཅིག་དང་། ཡག་པོ་ཅིག་མ་མཐོང་བ་བྱས་བྱས་ཕར་ཅིག་དམན་པར་ལྟ་ཡག་འདྲ་བོ་ཅིག་ཅིག་སྨད་ར་ཕབ་ས། སྨད་ར་གཏོང་ས་འདྲ་བོ་ཅིག་དང་། ཅིག་མཐོང་ཆུང་བྱེད་ས་འདྲ་བོ་ཅིག་དེ་འདྲ་ཅིག་ལ་ཡང་བསམ་བློ་གཏོང་གི་ཡོད་རེད་པ། ད་ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ལ་ཡང་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ཉན་ཐོས་སྡེ་པ་ཟེར་ལབ་ཡོང་དུས་ཙང་ནས་ད་དེའི་ནང་ལོགས་ལ་ཡང་དཔེ་ཅིག་ཁོ་རང་དོན་དག་རུ་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ད་ཁོ་ཉན་ཐོས་སྡེ་པ་ཟེར་ཡ་དེ་ལ་ནང་ལོགས་ལ་ཡ་ཅིག་རྩ་བའི་སྡེ་པ་ཁ་ཤས་ད་གཉིས་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་བཞི་རེད་ལབ་ཀྱི་ཡོད་རེད། གང་ལྟར་བྱས་ནས་རྩ་བའི་སྡེ་པ་ཟེར་ཡ་ཅིག་དེ་ནས་དེ་ལ་ཡང་ཡན་ལག་གི་སྡེ་པ་ད་ཅིག་18ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་དེ་འདྲ་གི་སྡེ་པ་མང་པོ་དེ་ཚོ་ད་ཕྱིས་སུ་མེད་པ་ཆགས་སོང་ར་མ་གཏོགས་སྔོན་མ་ད་སྡེ་པ་མང་པོ་ཞེ་པོ་ཅིག་ཡོད་པའི་ལོ་རྒྱུས་ཡོད་རེད་པ། ད་དུང་ང་རང་ཚོ་མི་མང་པོ་ཅིག་གིས་ཅིག་རྩ་བའི་སྡེ་པ་དེ་ཚོ་ཅིག་ཉན་ཐོས་ཀྱི་སྡེ་པ་ཡིན་པ་ཙམ་ལས། དེ་ཚོ་དང་ད་ང་རང་ཚོ་ཐེག་པ་ཆེན་པོ་ཟེར་མ་རེད་པས། ཐེག་པ་ཆེན་པོའི་གི་བར་དུ་ལ་ཡ་ཅིག་འབྲེལ་བ་ག་འདྲ་ཡོད་པ་དེ་བསམ་བློ་གཏོང་ཤེས་མཁན་དེ་དཀོན་པོ་རུ་ཡོང་བསྡད་འདུག་བ། ད་ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། གཅིག་ནས་ཅིག་ཐེག་པ་ཆེན་པོའི་གི་འདུལ་བ་ཡིན་ན་རེད། ད་ཐེག་པ་ཆེན་པོའི་གི་ད་ཅིག་མངོན་པ་ཡིན་ན་རེད། ད་དེ་ག་དེ་ཚང་མ་ལོ་ཅིག་ཉན་ཐོས་སྡེ་པ་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་འདྲ་ཅིག་དང་། ཨ་ནི་ཅིག་པའི་འབྱུང་ཁུངས་འདྲ་ཡར་དེད་པ་ཡིན་ན། ཨ་ནི་ཉན་ཐོས་སྡེ་པ་གང་རུང་འདྲ་ཅིག་ལ་ཡར་དེད་དགོས་ཡག་བཟོ་འདྲ་ཅིག་ཕལ་ཆེར་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ནང་བཞིན་གནའ་སྔ་མོ་རྒྱ་གར་ལ་ཡར་ཕེབས་པའི་གི་ཅིག་མཁས་པ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། ཨ་ནི་ཅིག་ཐོགས་མེད་དང་། ཐོགས་མེད་སྐུ་མཆེད་ལ་སོགས་པ། ད་དེ་འདྲའི་མང་པོ་བྱུང་བ་རེད། ད་ནང་བཞིན་གྱི་བོད་ལ་བཀའ་དྲིན་ཆེ་བའི་གི་ད་ཅིག་མཁན་པོ་བོ་དྷི་ས་ཏྭ་དང་། ད་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུ་དེ་ཚོ་ཡིན་ན་ཡང་ད་སྡེ་པ་གང་རུང་ཅིག་ལས་རབ་ཏུ་བྱུང་བྱས་ནས། ཨ་ནི་སྡེ་པ་གང་རུང་ཅིག་གི་ག་རེ་ཞུ་ར། ད་ཅིག་དགོན་པ་ཡིན་ནའང་འདྲ། ཡང་ན་དེ་འདྲ་ཅིག་གི་ད་སྒྲིག་འཛུགས་ཅིག་གི་ནང་ལོགས་ལ་ཡར་ཞུགས་བྱས་ནས། ཨ་ནི་ཅིག་གསན་བསམ་སློབ་གཉེར་གནང་། དེ་འདྲས་བྱས་བསྡད་པ་རྐྱང་རྐྱང་རུ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། སྤྱིར་བཏང་ཉན་ཐོས་སྡེ་པ་རེད། དེའི་ནང་ནས་ཅིག་སྡེ་པ་18སྐོར་ལ་ཡང་གོ་རྟོགས་རུ་དེ་ཞེ་དྲག་མེད་པ་བྱས་རེད་བ། དེ་འདྲ་ཡིན་དུས་དེ་འདྲའི་ཆ་ནས་ང་ཚོར་ད་ཅིག་སྐྱོན་རུ་ཅིག་ཏོག་ཙམ་ཡོང་བསྡད་ཡོད་རེད། ད་ང་རང་ཚོ་ཅིག་ཉན་ཐོས་ཀྱི་སྡེ་པའི་སྐོར་ལ་ཡང་དེ་འདྲས་ཅིག་ག་རེ་ཞུ་རེད། གོ་རྟོགས་ཞེ་དྲག་མེད་པ་བྱས་རེད་བ། དེ་ལ་ཡང་སློབ་སྦྱོང་རུ་ཞེ་དྲག་མེད་པ་དེ་རྒྱུ་མཚན་ག་རེ་ཅིག་ལ་བརྟེན་ནས་ཡོང་བསྡད་ཡོད་རེད་ལབ་ཡིན་ན། སྤྱིར་བཏང་ང་རང་ཚོའི་གི་ད་ཅིག་ནམ་རྒྱུན་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཅིག་ནང་ཆོས་སློབ་གཉེར་བྱེད་པའི་སྐབས་ལ་ཡ། གདོད་མའི་ནང་ཆོས་ཟེར་ཡག་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་ཉན་ཐོས་ཀྱི་སྡེ་པ་དེ་ཚོའི་གི་ལྟ་གྲུབ་དང་ལོ་རྒྱུས་དེ་ཚོ་ལ་ཡ་སློབ་གཉེར་བྱེད་ཡག་གི་དེ་འདྲའི་གི་ད་ག་རེ་ཞུ་ལུགས་སྲོལ་འདྲ་པོ་ཟེར་ན་འདྲ་འདུག་དེ་འདྲའི་གི་ད་གོམས་འདྲིས་འདྲ་པོ་ཞེ་དྲག་མེད་པ་བྱས། གཉིས་ནས་ང་རང་ཚོ་ལ་ཡང་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ཙམ་མ་གཏོགས་པའི་གཞན་ད་སྡེ་པ་གཞན་དག་གི་ཅིག་འདུལ་བ་དང་། ཅིག་མངོན་པ་ལ་སོགས་པ་དེ་གས་དེ་འདྲའི་བོད་སྐད་ནང་ལོགས་ལ་ཡང་བསྒྱུར་བ་ཕལ་ཆེར་མེད་པ་འདྲ་པོ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེའི་གི་ད་ཞན་ཆ་ལ་བརྟེན་བྱས་ནས་ད་ང་རང་ཚོ་རང་བཞིན་གྱི་ད་ཅིག་ཉན་ཐོས་སྡེ་པ་དེ་ཚོའི་སྐོར་ལ་ཡང་གོ་རྟོགས་ཞེ་དྲག་མེད་པ་ཅིག་དང་། སློབ་སྦྱོང་ཞེ་དྲག་མེད་པ་ཅིག་ཆགས་འགྲོ་གི་ཡོད་ས་རེད། ཡིན་ན་ཡང་སྤྱིར་བཏང་ད་བོད་ལ་ཡང་ཅིག་ཆོས་རྗེ་ས་སྐྱ་པཎྜི་ཏའི་གི་སྡོམ་གསུམ་རབ་དབྱེ་རེད། ད་ག་ནང་བཞིན་གྱི་ཅིག་བུ་སྟོན་ཐམས་ཅད་མཁྱེན་པའི་བུ་སྟོན་ཆོས་འབྱུང་རེད། ད་ག་ནང་བཞིན་གྱི་ ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་རེད། ད་དེ་ཚོའི་ནང་ལོགས་ལ་ཡ་ཅིག་སྤྱིར་བཏང་སྡེ་པ་18ཀྱི་སྐོར་གླེང་སློང་རུ་གནང་བཞག་པ་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་ད་ཅིག་ཀམ་ཚང་ཆ་མཚོན་པ་ཡིན་ན། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡ་པཎ་ཆེན་རྡོར་རྒྱལ་བ་ལ་གནང་བའི་དྲིས་ལན་ཟེར་ཡ་ཅིག་དེའི་ནང་ལོགས་ལ་མཇལ་བ་ཡིན་པ་ཡིན་ན། ཨ་ནི་ཅིག་སྡེ་པ་18ཀྱི་ཐོག་ལ་ཡང་ག་ལ་གང་འཚམ་རོབ་ཅིག་གི་ཐུགས་སྣང་ཆེན་པོ་གནང་ཡོད་པ་དེ་འདྲ་ཞིག་ཕལ་ཆེར་མཇལ་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ད་ཡིན་ན་ཡང་སྤྱིར་བཏང་གི་ད་ཁོར་ཡུག་གི་གནས་སྟངས་ཅིག་ལ་བརྟེན་བྱས་ནས། ད་གིན་གོང་དུ་ཞུས་པ་ནང་བཞིན། སྤྱིར་བཏང་གི་ད་ཉན་ཐོས་སྡེ་པ་དེ་ཚོའི་སྐོར་སློབ་གཉེར་གནང་ཡག་ཁོ་རང་ལུགས་སྲོལ་དེ་སྔོན་མ་ནས་མེད་པ་བྱས་རེད་པ། དེང་སང་མེད་པ་ཙམ་དུ་མ་ཟད་སྔོན་མ་ནས་མེད་པ་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཅིག་ཉན་ཐོས་སྡེ་པ་གཞན་དག་དེ་ཚོའི་གི་ད་ཅིག་དཔེ་ཆ་ཁོ་རང་གཟིགས་ཡ་མེད་པ་ཡིན་དུས་ཙང་ནས། ཨ་ནི་དེ་ཚོའི་སྐོར་ལ་ཡང་གྲ་རྒྱས་པ་ཅིག་གསུང་དགོས་བསམ་ནས་ཡང་གསུང་ཐབས་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་མེད་འགྲོ་བསམ་བསམ་རུ་ཅིག་དེ་འདྲ་རུ་ཡོང་བསྡད་འདུག་བ། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ད་བོད་ལ་ཡང་གཞུང་ཆེན་བཀའ་པོད་ལྔ་བྱས་བྱས་གཙོ་བོ་ད་ཅིག་མདོ་ཕྱོགས་ཀྱི་གཞུང་ལུགས་གསན་བསམ་གནང་པའི་སྐབས་ལ་ཡང་བཀའ་པོད་ལྔ་གཟིགས་ཡག་གི་ལུགས་སྲོལ་ཡོད་རེད་པ། ད་དེའི་ནང་ལོགས་ནས་ཅིག་འདུལ་བ་དང་མཛོད་གཉིས་པོ་དེ་ད་ཅིག་འཛིན་གྲྭའི་ཐོག་ནས་བྱས་པ་ཡིན་ན་ཅིག་འཛིན་གྲྭ་མཐོ་འདྲ་པོ་ཅིག་དང་། ད་ནི་ནང་དོན་གྱི་ཆ་ལ་ཡིན་ན་ཡང་ཅིག་རྙོག་དྲ་ཚ་པོ་ཡོད་བསྡད་པ་ཅིག་དང་དཀའ་ལས་ཁག་པོ་ཡོད་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་བརྩི་གི་ཡོད་རེད། ད་འདུལ་མཛོད་གཉིས་པོ་དེ་ཡག་པོ་ཤེས་པར་བྱས་པ་ལ་ཡང་དངོས་གནས་བྱས་པ་ཡིན་ན་ཅིག་རྩ་བའི་སྡེ་པ་དང་ཡན་ལག་གི་སྡེ་པ་སོ་སོའི་གི་ཅིག་ཉན་ཐོས་སྡེ་པ་སོ་སོའི་གི་ལོ་རྒྱུས་ཀྱི་འཕེལ་རིམ་དང་། ཨ་ནི་དེ་ཚོའི་གི་ཅིག་ལྟ་གྲུབ་ཀྱི་ཁྱད་པར་རུ་ག་རེ་ཡོད་པ། དེ་ཚོ་ག་ལ་གང་འཚམ་རུ་ཅིག་མཁྱེན་ཐུབ་པ་ཡིན་མིན་ན། ཏན་ཏན་ཅིག་འདུལ་མཛོད་གཉིས་པོ་དེ་ཡག་པོ་ཅིག་མཁྱེན་ཡག་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ག་རེ་ཞུ་དགོས་རེད། ད་ཅིག་དངོས་ཡོད་གནས་ཚུལ་ང་རང་ཚོས་སློབ་གཉེར་བྱེད་ཡག་ལ་ཡང་ཁ་ཚ་དགོས་གཏུགས་ཀྱི་ཡང་ཁོ་རང་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཅིག་འབྲེལ་བ་ཡོད་བསྡད་པ་ཅིག་ཆགས་རེད་མ་གཏོགས། ད་ག་སེ་ཅིག་ད་ག་རེ་ཞུ་དགོས་རེད། ཅིག་དེའི་སྐོར་ལ་བཤད་ནའང་འགྲིག་མ་བཤད་ནའང་འགྲིག་ཟེར་ཡག་བཟོ་འདྲ་ཅིག་ཕལ་ཆེར་ཆགས་ཀྱི་ཡོད་མ་རེད། ད་དུང་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་ང་རང་ཚོ་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་དེ་ལ་ཡང་ཅིག་ཐེག་པ་གསུམ་གྱི་དབྱེ་བ་ཕྱེ་གནང་གི་ཡོད་རེད་པ། ཐེག་པ་གསུམ་གྱི་དབྱེ་བ་ཕྱེ་ནས། ཐེག་པ་གསུམ་གྱི་དབྱེ་བ་ཕྱེ་ཡོང་དུས་ཙང་ནས། ད་ཅིག་ཐེག་པ་ཆེ་གསུམ་གྱི་དབྱེ་བ་ཕྱེ་ཡོང་དུས་ཙང་། ད་ཡང་ཐེག་པ་ཆེན་པོ་ཟེར་ཡག་དེ་ཅིག་སངས་རྒྱས་ཀྱི་བཀའ་མ་རེད་བྱས་བྱས། ད་དེ་འདྲའི་བཤད་མཁན་དེ་འདྲའི་ཡོང་བསྡད་ཡོད་རེད་པ། ད་ཡིན་ན་ཡང་ཐེག་པ་ཆེན་པོ་ཟེར་ཡག་དེ་ད་ག་སེ་ཅིག་ག་རེ་ཞུ་དགོས་རེད། ཅིག་མི་མཁས་པ་ཁ་ཤས་ཀྱིས་གསར་བཟོ་བྱས་བཞག་པའི་བཟོ་འདྲ་ཅིག་མ་ཡིན་པ། ཅིག་ཕལ་ཆེན་སྡེ་པ་ལ་སོགས་པ། ད་སྡེ་པ་18ནང་ལོགས་ཅིག་ཕལ་ཆེན་སྡེ་པ་ལ་སོགས་པ་དེ་འདྲས་ཀྱི་ཅིག་ག་རེ་ཞུ་དགོས་རེད། ད་སྡེ་པ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ཅིག་ཐེག་པ་ཆེན་པོའི་གི་འབྱུང་ཁུངས་བཙལ་བ་ཡིན་ན་ཅིག་བཙལ་ཡག་ཡོད་བསྡད་པ་ཅིག་དང་། ཡང་དེ་ཚོ་ལ་བརྟེན་བྱས་ནས་ཅིག་ག་རེ་ཞུ་དགོས་རེད། ཐེག་པ་ཆེན་པོ་སྨྲ་མཁན་ཅིག་གིས་ཐེག་པ་ཆེན་པོ་སྒྲུབ་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ། ཉན་ཐོས་སྡེ་པའི་གི་ད་གཞུང་ལུགས་དེ་ཚོ་ལ་ཡང་བརྟེན་བྱས་ནས་ཡང་ཐེག་པ་ཆེན་པོ་དེ་བཀའ་ཡིན་པ་སྒྲུབ་ཐུབ་ཡག་རེད་པ། དེ་འདྲ་ཡང་ད་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཡང་ཅིག་ཐེག་ཆེན་དེ་བཀའ་ཡང་དག་ཡིན་པ་སྒྲུབ་ཡག་ལ་ཡང་སྔོན་ལ་ཉན་ཐོས་སྡེ་པའི་གཞུང་ལུགས་དེ་ཚོ་ལ་ཡང་གོ་རྟོགས་ཡག་པོ་ཡོད་པ་བྱས་རེད་པ། དེ་ཚོའི་ནང་ལོགས་ལ་ཡང་ཅིག་ཐེག་པ་ཆེན་པོ་དང་འབྲེལ་བའི་གི་སྐོར་ག་འདྲས་ཡོད་པ་དེ་ཚོ་ཡག་པོ་ཅིག་ང་ཚོས་ཤེས་ཐུབ་པ་བྱུང་ཡིན་པ་ཡིན་ན། ཡང་ཅིག་ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་ཡག་དང་། བཀའ་ཡང་དག་པ་ཡིན་པ་སྒྲུབ་ཡག་ལ་ཡང་ཏན་ཏན་ཕན་ཐོགས་ཡོང་གི་ཡོད་རེད་བསམ་དྲན་གྱི་འདུག་དེ་ཙམ་དུ་མ་ཟད་པའི་གི་ད་ཐེག་པ་ཆེན་པོ་ལས་རྙོག་དྲ་ཚ་དེ་གསང་སྔགས་རྡོ་རྗེ་ཐེག་པ་རེད་པ། གསང་སྔགས་རྡོ་རྗེ་ཐེག་པ་ད་ཅིག་སངས་རྒྱས་ཀྱི་བཀའ་མ་རེད། ཅེས་བྱས་ཁོ་ག་རེ་ཞུ་དགོས་རེད། ཅིག་སྔ་ཕྱི་བར་གསུམ་དུ་ད་མི་མང་པོ་ཅིག་བཤད་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཡང་གསང་སྔགས་རྡོ་རྗེ་ཐེག་པ་དེ་ཡང་ཨ་ནི་མ་གཞི་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རེད། གང་ལྟར་སངས་རྒྱས་ཞལ་བཞུགས་ཀྱི་དུས་ནས་ཨ་ནི་དགེ་འདུན་གྱི་སྡེ་ནང་ལོགས་ལ་ཡང་ཅིག་རྨ་བྱ་ཆེན་མོའི་གཟུངས་སྔགས་བགྲང་ཡོད་པ་ལ་སོགས་པ་དེ་འདྲས་ཀྱི་ད་སྒྲུབ་བྱེད་མང་པོ་ཅིག་གི་ཐོག་ནས་ཡང་གསང་སྔགས་ཟེར་ཡག་དེ་རྦད་དེ་ཅིག་ག་རེ་ཞུ་དགོས་རེད། སངས་རྒྱས་ཀྱི་བཀའ་མ་རེད། རྦད་དེ་མཐའ་གཅིག་ཏུ་རྦད་ག་རེ་ཞུ་དགོས་རེད། ཅིག་གསར་བཟོ་རེད། རང་བཟོ་རེད་ཅེས་ཅིག་བཤད་དགོས་པ་ཡིན་ན་ཡང་ལམ་སང་བཤད་ཡག་དཀའ་ལས་ཁག་པོ་ཡིན་བསྡད་པ་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས། ད་ང་ཚོ་ཅིག་ཉན་ཐོས་སྡེ་པའི་གི་གཞུང་ལུགས་དང་། ཨ་ནི་ཉན་ཐོས་སྡེ་པའི་གི་ལོ་རྒྱུས་དང་དེ་ཚོ་ལ་ཡང་སློབ་སྦྱོང་བྱས་པ་ཡིན་ན། ཅིག་ཕན་ཐོགས་མང་པོ་ཅིག་ཡོད་བསྡད་པ་ཅིག་རེད་པ། ང་རང་ཚོ་ལ་ཡང་བློ་སྐྱེད་མང་པོ་ཅིག་ཡོང་ཡ་ཡོད་བསྡད་པ་ཅིག་དེ་ང་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་ད་སངས་རྒྱས་མྱ་ངན་ལས་འདས་ནས་ད་ལོ་ཁ་ཤས་100་རེད་གསུང་གི་ཡོད་རེད། ཁ་ཤས་200་རེད་གསུང་གི་ཡོད་རེད། ད་གང་ལྟར་ཡང་ལོ་100་དང་200་ཡས་མས་ཀྱི་མཚམས་འདྲ་པོ་ཅིག་ལ་ཡ་ཨ་ནི་བཀའ་བསྡུ་གཉིས་པ་ཟེར་ཡ་དེ་བྱུང་རེད་པ། ད་བཀའ་བསྡུ་གཉིས་པ་དེ་ནང་པ་སངས་རྒྱས་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་ད་དོན་སྙིང་ཆེན་པོ་ལྡན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་དགེ་འདུན་ལ་ཡ་ཅིག་དགེ་འདུན་གྱི་སྡེ་དེ་ཐོག་མར་དུམ་བུ་གཉིས་སུ་འཐོར་བ་ཟེར་ནའང་འདྲ་འདུག་ཡང་ན་ཅིག་རྩ་བའི་སྡེ་པ་གྱེས་པ་ཟེར་ཡ་དེ་ཡང་བཀའ་བསྡུ་གཉིས་པ་དེ་ལ་ཡང་འབྲེལ་བ་ཟབ་མོ་རུ་ཞིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་གི་གདོད་མའི་གི་ནང་ཆོས་ཞིབ་འཇུག་བྱེད་པའི་སྐབས་ལ་ཡང་བཀའ་བསྡུ་གཉིས་པ་འདི་གི་ཨ་ནི་ཅིག་ཕྱོགས་མང་པོ་ཅིག་ནས་ཅིག་ནང་པ་སངས་རྒྱས་པའི་གི་ཆོས་འཕེལ་རྒྱས་ཡོང་ཡ་དང་ཡང་ཅིག་མ་འོངས་པ་ལ་ཡང་ཤུགས་རྐྱེན་ཟབ་མོ་ཐེབས་ཡག་གི་ད་ག་འདྲ་དེ་འདྲས་ཀྱི་པའི་ག་རེ་ཞུ་བ་ཅིག་དོན་སྙིང་མང་པོ་ཅིག་ལྡན་ཡོད་པ་ཆགས་ཡོད་རེད། སྤྱིར་བཏང་གི་བཀའ་བསྡུ་གཉིས་པ་དེ་མ་བྱུང་བའི་གོང་ནས་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཅིག་བསམ་ཚུལ་མི་མཐུན་པ་དང་། ཡང་ཅིག་ཏོག་ཙམ་ཅིག་ལྟ་བ་མ་མཐུན་པ་རེད་པ་དང་ཡང་ཅིག་འགལ་ཟླ་ཆགས་པ་རེད་པ་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད་པ། ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་བཀའ་བསྡུ་གཉིས་པ་མ་བྱུང་གི་གོང་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་གཅིག་གྱུར་གྱི་རྣམ་པ་འདྲ་པོ་བྱས་བསྡད་ཡོད་རེད། སྤྱིར་བཏང་བསམ་ཚུལ་མི་མཐུན་པ་ཡིན་ན་ཡང་ད་དུང་ཅིག་གཅིག་གྱུར་གྱི་རྣམ་པའི་ཚུལ་དུ་བསྡད་ཡོད་རེད། སྡེ་པ་གཅིག་གི་ངོ་བོ་ཟེར་བ་རེད་པ། དགེ་འདུན་གྱི་སྡེ་གཅིག་གི་ངོ་བོའི་ཐོག་ནས་གནས་ཡོད་པ་ཅིག་ཆགས་ཡོད་རེད། ད་ཡིན་ན་ཡང་ཁ་སང་ཞུ་བསྡད་ཡག་གི་རུང་བ་མ་ཡིན་པའི་གཞི་བཅུ་ཟེར་བ་ད། ད་རུང་བ་རེད་ཟེར་མཁན་ཡོད་རེད། རུང་བ་མ་རེད་ཟེར་མཁན་ཡོད་རེད། ད་མདོར་ན་གཞི་བཅུ་ཡི་གི་གནས་ཚུལ་དེ་ཐོན་པ་ནས་བཟུང་བྱས་ནས་ཨ་ནི་དགེ་འདུན་གྱི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཅིག་བསམ་ཚུལ་མི་མཐུན་པ་དེ་ད་ཅིག་མངོན་གསལ་དོད་རུ་དོད་རུ་ཕྱིན་བྱས། ཐ་མ་ཐ་མ་དེ་ལ་ཡང་ད་ཕྱོགས་ཁག་ཆེན་པོ་གཉིས་ལ་ཡང་གྱེས་ནས། ཕྱོགས་ཁག་ཆེན་པོ་གཉིས་ལ་གྱེས་ནས་ཨ་ནི་དེ་ལ་ཡང་ཨ་ནི་རྩ་བའི་སྡེ་པ་གྱེས་པ་ཞེས་ལབ་དགོས་རེད་པ། དགེ་འདུན་གྱི་སྡེ་དེ་ཤོག་ཁག་རབ་གཉིས་ཆགས་ནས་རེད་པ། པར་ཊི་འདྲ་པོ་གཉིས་ཆགས་ཤིང་། ཨ་ནི་དེ་ལ་ཨ་ནི་རྩ་བའི་སྡེ་པ་གྱེས་པ་ཞེས་ལབ་དགོས་རེད། དེ་འདྲ་ཡིན་དུས་ཙང་ནས། ད་རྩ་བའི་སྡེ་པ་མ་གྱེས་གོང་དང་པོ་སྔོན་ལ་གཞི་བཅུ་ཟེར་ཡག་གི་རྙོག་དྲ་དེ་བྱུང་བ་རེད་པ། ད་གཞི་བཅུ་ཡི་གི་རྙོག་དྲ་དེ་མར་ཞི་འཇམ་ཡོང་ཡག་གི་ཆེད་དུ་ཨ་ནི་ད་དགེ་འདུན་གྱི་སྡེ་ཐུན་མོང་གི་བསྡམས་པའི་གི་གནས་བརྟན་བརྒྱད་ཟེར་བ་རེད། ད་ཞི་འཇམ་ཡོང་ཡག་ཆེད་དུ་ད་ཞི་འཇམ་ཡོང་ཡག་ཟེར་ན་འདྲ་འདུག་རྩོད་པ་ཞི་ཡག་ཆེད་དུ་ཨ་ནི་བཀའ་བསྡུ་བྱས་པ་རེད་པ། བཀའ་བསྡུ་བྱས་ནས་བཀའ་བསྡུ་ད་དགྲ་བཅོམ་པ་700་གི་བཀའ་བསྡུ་བྱས་པ་རེད། ད་དགྲ་བཅོམ་པ་700་དེ་མཉམ་དུ་སོ་ད་དགེ་སློང་ཁྲི་གཅིག་ཡོད་པའི་སྐད་ཆ་རེད་འདུག་བ། དགྲ་བཅོམ་པ་700་དང་དགེ་སློང་ཁྲི་ག་རེ་དགེ་སློང་ཁྲི་ཕྲག་ཡོད་པའི་སྐད་ཆ་རེད་འདུག་བ། ད་ཡིན་ན་ཡང་ད། དགྲ་བཅོམ་པ་700་ཚང་མ་ལོ་ད་དགྲ་བཅོམ་པ་ཡིན་ན་གནས་བརྟན་ཅིག་བགྲེས་པ་འདྲ་700་ཡོད་རེད། ད་དེ་གའི་དེ་700་དེ་ཚང་མ་ལོ་བགྲོ་གླེང་བྱེད་དགོས་བྱུང་ན་ད་དུས་ཚོད་ཀྱི་འདང་གི་མ་རེད་ལ་རྙོག་དྲ་ཚ་པོ་ཞིག་ཆགས་ཀྱི་རེད་པ། བྱས་ཙང་ཨ་ནི་ཕྱོགས་སོ་སོའི་གི་ཨ་ནི་གནས་བརྟན་བཞི་རེ་བཞི་རེ་བདམས་བྱས། ཤར་ཕྱོགས་ནས་གནས་བརྟན་བཞི། ནུབ་ཕྱོགས་ནས་གནས་བརྟན་བཞི་བཞི་བདམས་བྱས་གང་ལྟར་གནས་བརྟན་བརྒྱད། གནས་བརྟན་བརྒྱད་ཀྱི་ད་ཅིག་འཐུས་མིའི་བཟོ་འདྲ་བྱས་བྱས། གཙོ་བོ་གནས་བརྟན་བརྒྱད་དེ་བགྲོ་གླེང་བྱས་པ་རེད། ད་དེ་ལ་ཡང་མཁས་པ་ཁ་ཤས་ཀྱིས་ད་ལྟ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གནས་བརྟན་བརྒྱད་པོ་དེ་ཨ་ནི་ཅིག་གཞི་བཅུ་ཡི་གི་རྙོག་དྲ་བྱུང་བ་དེ་ལ་ཡང་བར་འདུམ་རྒྱག་མཁན་ཙམ་དུ་མ་ཟད། ཨ་ནི་བཀའ་བསྡུ་གཉིས་པ་ནས་རྩ་བའི་སྡེ་པ་གྱེས་པའི་བར་ལ་ཡང་ཅིག་གནས་བརྟན་བརྒྱད་པོ་དེ་གི་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཡོད་རེད། གང་ཡིན་ལབ་ཡིན་ན། ཨ་ནི་གནས་བརྟན་བརྒྱད་པོ་དེ་སྐབས་དེ་དུས་ད་ནང་པ་སངས་རྒྱས་པའི་དགེ་འདུན་སྤྱི་གི་ནང་ནས་ཅིག་གནས་བརྟན་པའི་ཅིག་ད་ག་རེ་ག་རེ་ཅིག་ཀུན་གྱི་བཀུར་འོས་འདྲ་པོ་དང་ཅིག་མཚན་སྙན་ཆེ་ཤོས་འདྲ་པོ་ད་རྒན་ཤོས་འདྲ་པོ་དེ་འདྲ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ པཱ་ལིའི་གི་གཞུང་དེ་ཚོའི་ནང་ལོགས་ལ་ཡང་མཇལ་ཡོང་དུས་ཙང་ནས་ད་ལྟ་གནས་བརྟན་རྒྱལ་པོ་དེ་དགུང་ལོ་ཕལ་ཆེར་ཁ་ཤས་མང་ཆེ་120་བཞུགས་བསྡད་པ། ཡང་ཁ་ཤས་160་དེ་འདྲ་བཞུགས་བསྡད་པ་དེ་འདྲས་གསུང་གི་འདུག་བ། གང་ལྟར་ཡང་སྐབས་དེ་དུས་ཙང་ནས་ད་གནས་བརྟན་རྒྱལ་པོ་དེ་དཔེ་འདམ་འདམ་དཀྲུག་དཀྲུག་བྱས་ནས་དཔེ་གནས་བརྟན་700་ཡོད་པའི་ནང་ལོགས་ནས་དཔེ་འདམ་འདམ་དཀྲུག་དཀྲུག་བྱས་བྱས་ཨ་ནི་གནས་བརྟན་བརྒྱད་བདམས་པ་རེད་བ། དེ་ནས་གནས་བརྟན་རྒྱལ་པོ་དེ་སྐབས་དེ་དུས་ཙང་ནས་ད་ཅིག་ནང་པ་སངས་རྒྱས་པའི་དགེ་འདུན་སྤྱི་ཡི་གི་དཔེ་དབུ་བླ་འདྲ་བོ་ཅིག་དང་ད་གང་ལྟར་ཅིག་མཚན་སྙན་གྲགས་ཆེ་ཤོས་འདྲ་བོ་ཅིག་ཡིན་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་གནས་བརྟན་རྒྱལ་པོ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་ནང་ཆོས་ཀྱི་རྨང་གཞི་བཏིང་མཁན་འདྲ་པོ་ཅིག་ག་རེ་ཟེར་ན་སྐབས་དེ་དུས་ཙང་ནས་ད་ད་ལྟ་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་རེད་བ། བཀའ་བསྡུ་གཉིས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་བ། མདོ་སྡེ་དང་འདུལ་བ་ལ་སོགས་པའི་གསུང་རབ་མང་པོ་ཅིག་སྐབས་དེ་དུས་ཙང་ནས་ད་གང་ལྟར་བཀའ་བསྡུ་གཉིས་པའི་སྐབས་ལ་བཀའ་བསྡུ་བྱས་པ་རེད། ད་ཡིན་ན་བཀའ་བསྡུ་ག་རེ་ཟེར་བཀའ་བསྡུ་དང་པོའི་སྐབས་ལ་ཡང་བཀའ་བསྡུ་བྱས་ཡོད་རེད། དེ་ནས་བཀའ་བསྡུ་གཉིས་པ་དེ་ཆ་ཚང་འདྲ་པོ་ཅིག་ཕལ་ཆེར་བརྩི་གི་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་བཀའ་བསྡུ་གཉིས་པ་བྱེད་མཁན་གྱི་ནང་ལོགས་ནས་ད་གནས་བརྟན་རྒྱལ་པོ་དེ་གལ་ཆེ་ཤོས་རུ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་གནས་བརྟན་རྒྱལ་པོ་དེ་ཅིག་ནང་ཆོས་ཀྱི་རྨང་གཞི་བཏིང་མཁན་འདྲ་པོ་ཅིག་དང་གདོད་མའི་ནང་ཆོས་གར་ཆོས་ནང་བསྟན་གྱི་ནང་ནས་ད་མི་སྣ་གལ་ཆེན་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་ཡིན་ན་ང་རང་ཚོ་འདི་ལ་ཡང་དམིགས་བསལ་དོ་སྣང་བྱེད་དགོས་པ་ཅིག་ག་རེ་ཡོད་རེད་ཟེར་ན། ངས་ཁ་སང་ཞུས་པ་ནང་བཞིན་གྱི་ཅིག་སྡེ་པ་སོ་སོའི་གི་གསུང་རབ་མི་འདྲ་བའི་ནང་ལོགས་ལ་ཡང་གནས་བརྟན་རྒྱལ་པོ་དེ་ག་རེ་ག་རེ་ཡིན་པ་ཟེར་མ་རེད། གནས་བརྟན་རྒྱལ་པོ་དེ་གི་མཚན་ག་རེ་ག་རེ་ཡིན་པ་དེ་ལ་ཡང་བཤད་ཚུལ་ཏོག་ཙམ་མི་འདྲ་ཡོང་བསྡད་ཡོད་རེད། མི་འདྲ་བ་ཡོང་བསྡད་ཡོད་རེད། དེ་ཡིན་ན་ཡང་སྤྱིའི་ཆ་ནས་བྱས་པ་ཡིན་ན་ཨ་ནི་མང་ཆེ་དེ་གཅིག་མཚུངས་རུ་ཆགས་བསྡད་